ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། མང་གཙོའི་རྒྱལ་ཁབ་དང་མང་གཙོའི་སྤྱི་ཚོགས་ཤིག་གི་ནང་ལ་ཡ་འགོ་ཁྲིད་ག་འདྲས་སླེབས་དང་མི་སླེབས་གཙོ་བོ་དེ་མི་མང་གི་འོས་བསྡུའི་ནང་ལ་ཡ་ཆ་ཤས་ལེན་ཕྱོགས་ལ་རག་ལས་ཡོད་རེད། དེ་ནས་སོང་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་2021་ལོ་ཡི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཐོག་ལ་ཡ་བོད་རིགས་གཞོན་སྐྱེས་ཚོའི་ཆ་ཤས་ལེན་ཕྱོགས་དང་ལྷག་པར་དུ་གཞོན་སྐྱེས་ཚོའི་བསམ་བློའི་ནང་ལ་ཡ་2021་ལོ་ཡི་སྲིད་སྐྱོང་ག་འདྲ་རོགས་ཅིག་དགོས་ཀྱི་ཡོད་མེད། དེ་བཞིན་ཨེ་ནི་འདས་པའི་2016་དང་2011་ལོ་ཡི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་ཡ་གཞོན་སྐྱེས་ཚོས་བསླབ་བྱ་ག་འདྲ་ལེན་ཡོད་མེད་དེ་འདྲའི་ཐོག་ལ་ཡ་ང་ཚོས་གླེང་མོལ་ཞུ་ཡ་ཡིན། ཨ་ནི་གླེང་མོལ་ཞུ་ཡུལ་དེ་རྒྱ་གར་ལྡེ་ར་ལྡུན་ལ་ཡ་ཁྲིམས་ཀྱི་སློབ་སྦྱོང་གནང་བཞིན་པའི་ལྷ་རོང་ལགས་དང་། དེ་བཞིན་ནི་རྒྱ་གར་ལྷོ་ཕྱོགས་ནང་ལ་ཡ་མཐོ་སློབ་འགྲིམ་བཞིན་པའི་ཨ་ནི་ཚེ་བརྟན་སྒྲོལ་དཀར་ལགས། རྒྱ་གར་ལྷོ་ཕྱོགས་ལ་ཡ་ཨ་ནི་སྨན་ཞབས་པའི་ཕྱག་ལས་གནང་བཞིན་པའི་ཨ་ནི་ཚེ་རིང་ལྷ་མཚོ་ལགས། དེ་བཞིན་ཨ་ནི་རྒྱལ་སྤྱིའི་བོད་རིགས་སློབ་མའི་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་ཉི་འོད་ལགས་བཅས་ཁོང་རྣམ་བཞི་དང་ལྷན་དུ་ཨ་ནི་གླེང་མོལ་ཞུ་ཡ་ཡིན། ཉི་འོད་ལགས། ད་ཁྱེད་རང་ད་ལྟ་རྒྱལ་སྤྱིའི་སློབ་མའི་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་རེད། ད་རྣམ་པ་ཚོའི་འོག་ལ་ཡ་སློབ་ཕྲུག་མང་པོ་ཅིག་ཡོད་རེད། དེ་ནས་སོང་ཙང་ད་འོས་ཤོག་ཐོག་ལ་ཡ་དམིགས་བསལ་གྱིས་ཁྱེད་རང་གིས་དོ་སྣང་བྱས་པའི་སྐབས་ལ་ཡ་འོས་ཤོག་གི་གལ་གནད་དང་བོད་མིའི་སྒྲིག་འཛུགས་དེ་རྒྱུན་སྐྱོང་བྱེད་ཡ་གི་འགོ་ཁྲིད་ག་འདྲ་གསོ་སྐྱོང་བྱེད་དགོས་མེད་དེ་འདྲའི་ཐད་ལ་ཡ་གོ་རྟོགས་ཡོད་མཁན་དང་དེ་འདྲའི་གི་བསམ་ཚུལ་བཤད་མཁན་ག་འདྲ་འདྲ་ཅིག་འདུག། ཨོ་ལགས་སོ་བློ་བཟང་ལགས། ཨ་ནི་ད་ལྟ་ང་ཚོས་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཡིན་པ་ན་སྤྱིར་བཏང་གི་ཚོགས་པ་ཁོ་རང་གི་ངོ་བོ་རེད། ཚོགས་པ་གི་དམིགས་ཡུལ་ལས་དོན་གང་ཅིའི་ཐད་ནས་ཨ་ནི་སློབ་ཕྲུག་གི་ཤེས་ཡོན་རང་གི་སྒང་ལ་ཡ་ཤུགས་རྒྱག་བསྡད་ཡོད་རེད། དེ་འདྲ་ས་ནས་ད་ལྟའི་འོས་བསྡུའི་ནང་ལ་ང་ཚོ་ཚོགས་པའི་ངོས་ཐད་ནས་དམིགས་བསལ་གྱི་ད་དེ་ནང་ལ་མཉམ་ཞུགས་བྱེད་དགོས་མ་རེད། གང་ཡིན་ཟེར་ན་གཅིག་བྱས་ནས་འོས་བསྡུའི་སྒྲིག་གཞི་སྒང་ནས་ཡིན་པ་ན་ཚོགས་པའི་ངོས་ནས་འདུག་སེ་ད་ག་རེ་ལབ་དགོས་རེད། ད་འོས་མི་འདུག་སེ་འདོན་སྤེལ་བྱས་ལ་སོགས་པ་དེ་འདྲ་བྱེད་ཆོག་གི་མ་རེད། གཅིག་དེ་རེད། གཉིས་ནས་ང་ཚོ་གི་ལས་དོན་བྱེད་ཕྱོགས་ཐད་ནས་ཡིན་པ་ན་ཡང་ཚོགས་པའི་ངོས་ཐད་ནས་ད་ལྟ་དམིགས་བསལ་གྱི་བྱེད་དགོས་མ་རེད། ཡིན་ན་ཡང་ད་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཚོགས་པ་འདི་ནང་ལོགས་ལ་ཡ་ཨ་ནི་མཉམ་ཞུགས་ཡོད་མཁན་གྱི་ཨ་ནི་ཚོགས་མི་མང་པོ་ཅིག་ཏན་ཏན་གྱི་དེ་འདྲའི་གི་ད་འོས་བསྡུ་འདི་སྒང་ལ་ཡ་དོ་སྣང་ཆེན་པོ་གནང་གི་འདུག་གནང་བ་ཙམ་མ་ཟད་ཀྱི་ཨ་ནི་ཅིག་འདས་པའི་ཆ་ལ་ཡིན་པ་ནས་རེད། མ་འོངས་པའི་ཆ་ལ་ཡིན་པ་ནས་རེད། ག་ལ་གང་འཚམ་གྱི་ཁོ་རང་ཚོ་གི་ཨ་ནི་དེ་སྒང་ལ་ཡ་ད་སོ་སོ་གི་འོས་བསྡུ་གི་ཐོབ་ཐང་དེ་ཨ་ནི་ཚུལ་བཞིན་བེད་སྤྱོད་བཏང་ཡ་དང་ཚུལ་བཞིན་ཨ་ནི་ལོངས་སུ་སྤྱོད་ཡ་གི་སྒང་ལ་ཡ་འཆར་གཞི་ཡག་པོ་རེད་ཤག་དོ་སྣང་ཡང་ཡག་པོ་གནང་གི་འདུག་དེ་སྒང་ལ་ཡ། ཁྱེད་རང་གིས་བལྟས་པ་ཡིན་ན་འོས་ཤོག་ནང་ལ་ཡ་ཆ་ཤས་ལེན་མཁན་སྔར་ལས་ལྷག་པ་ད་ལོ་2021་ལོ་ལ་ཡ་མང་རུ་འགྲོ་ཡ་གི་དེ་འདྲའི་དེ་འདྲ་བོ་མཐོང་གི་འདུག་ཁྱེད་རང་། དེ་ད་ཏན་ཏན་མང་རུ་འགྲོ་ས་རེད་བསམ་གྱི་འདུག་གང་ཡིན་ཟེར་བ་ན་རྩ་བའི་ཆ་ནས་ད་2011་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེའི་སྲིད་དབང་ཡོངས་སུ་རྫོགས་པ་ད་འདུག་སེ་རྩིས་སྤྲོད་དེ་ག་རེ་ལབ་དགོས་རེད། ད་དམངས་གཙོའི་གི་ལམ་ནས་འོས་ཐོན་བྱས་པའི་ཨ་ནི་དབུ་ཁྲིད་ལ་ཡ་འདུག་སེ་རྩིས་སྤྲོད་གནང་བ་རེད་བ། དེ་ནས་བཟུང་སྟེ་2016་བྱས། དེའི་བར་ལ་ད་ང་ཚོའི་གི་དམངས་གཙོའི་ག་རེ་ལབ་དགོས་རེད། དམངས་གཙོའི་གི་གནས་རིམ་དེ་ཅིག་གང་ཅིའི་ཐད་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་འདུག་དེ་ཡིན་ཙང་ད་ཡར་རྒྱས་འགྲོ་ཡག་གཞི་གཙོ་བོ་གཅིག་ག་རེ་ཤག་ཟེར་བ་ན་མི་མང་རེད། ལྷག་པར་དུ་གཞོན་སྐྱེས་ཀྱིས་དེ་སྒང་ལ་ཡ་དོ་སྣང་ཆེན་པོ་ཞིག་གནང་གི་འདུག་ཨ་ནི་ཅིག་འོས་བསྡུ་གི་བརྒྱུད་རིམ་དེ་རྣོ་ངར་ཆེ་རུ་འགྲོ་ཡ་དང་དེ་ལ་ཡ་ཅིག་ཚ་ཚ་འུར་འུར་གྱི་རྣམ་པ་ཆེ་རུ་འགྲོ་ཡ་དེ་ཚོ་ཅིག་བཟང་ཕྱོགས་ཀྱི་ག་རེ་ལབ་དགོས་རེད། འགྱུར་བ་ཤུགས་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ནང་ལ་ཡ་གཞོན་སྐྱེས་ངོས་ནས་ཡིན་པ་ན་སྔར་ལས་ལྷག་པའི་ཨ་ནི་མཉམ་ཞུགས་དང་དོ་སྣང་ཤུགས་ཆེ་གནང་གི་འདུག་ད་དེའི་བཟང་ཕྱོགས་སྒང་ནས་ཡིན་པ་ན་ཡང་དེ་འགྱུར་བ་ཤུགས་ཆེན་པོ་ཞིག་རེད། མང་ཚོགས་ཆ་ནས་ཡིན་པ་ན། ལགས་སོ། ཨ་ནི་ལྷ་རོང་ལགས་ཁྱེད་རང་གིས་ད་མི་དངོས་གནས་སྤྱི་ཚོགས་ནང་ལ་ཡ་དེ་འདྲའི་འཇོན་ས་རེད། དེ་འདྲའི་ང་ཚོའི་སྲིད་སྐྱོང་ལ་ཡ་བསྐོ་དགོས་འདུག་བྱས་ནས་དེ་འདྲའི་ཅིག་བསྐོ་ཡ་ལ་ཡ་གཞོན་སྐྱེས་ཀྱི་དམིགས་བསལ་ཆ་ཤས་ག་འདྲ་རོ་ཅིག་ལེན་ཐུབ་ཡིན་ན་ཁྱེད་རང་བསམ་པ་ཡིན་ན། ད་གལ་ཆེ་ཤོས་དེ་སྲིད་སྐྱོང་ཡིན་ན་འདྲ་སྤྱི་འཐུས་ལྷན་ཚོགས་ཡིན་ན་འདྲ་ཞེ་དྲག་གི་གཉིས་ཀ་འདྲ་མཉམ་གྱི་ཐོག་ནས་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོའི་གི་བསམ་བློ་དང་ཁ་ཕྱོགས་མང་ཆེ་བ་ཅིག་སྲིད་སྐྱོང་གི་འོས་བསྡུ་ལ་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཨ་ནི་སྤྱི་འཐུས་དེ་གི་དེ་ཆགས་བསྡད་ཡོད་སོང་ཙང་སྤྱི་འཐུས་དེ་ཚོ་ལ་བས་ཡིན་ན་ཡང་དོ་སྣང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ། དེ་འདྲ་ཞིག་གི་ཐོག་ནས་ཡང་མི་སོ་སོའི་སྒེར་ངོས་ནས་ཡང་སོ་སོའི་རོགས་པ་འཇོན་པ་དང་དེ་འདྲ་ཡོད་པ་ཡིན་པ་ན། ད་ད་ལྟའི་སྤྱི་ཚོགས་ནང་ལ་དཀའ་ངལ་འགྲོ་དེ་ག་ངེད་ཀྱི་མཐོང་སྟངས་འགྲོ་དེ། མི་འཇོན་པོ་དང་ཡག་པོ་ངས་ད་ལྟ་འོས་མི་ཐོན་པ་དེ་སྡུག་ཅག་རེད་ཟེར་གི་མེད། ཡིན་པ་ཡིན་ནའི། མི་འཇོན་པོ་དང་སོ་སོ་ཡག་པོ་འཇོན་གྱི་འདུག་བསམ་གྱི་ཡོད་པ་ཡིན་ན་ད་སྤྱི་པའི་དོན་དག་ལ་ཅིག་ཞབས་ཕྱི་ཞུ་བ་ཡིན་མིན་ད་ལྟའི་དུས་ཚོད་དེ་རན་པ་འགྲོ་མཐོང་གི་འདུག་དེ་འདྲ་གི་ཐོག་ནས་ཡང་སོ་སོའི་འོས་མི་བཞེངས་ཡ་དེ་གལ་ཆེན་པོ་རེད་ཤག་བསམ། ཚེ་ལགས་སོ། ཁྱེད་རང་གིས་ཉམས་མྱོང་ཞུས་པ་ཡིན་ན་ད་འབྱུང་འགྱུར་2021་ལོ་ཡི་ཨ་ནི་སྲིད་སྐྱོང་དེ་ཆ་རྐྱེན་དེ་མ་སོང་ནས་ག་རེ་དགོས་རེད་དྲན་གྱི་འདུག། ད་ལྟ་ལྷ་རོང་ལགས་གསུངས་ནང་བཞིན་རེད། སོ་སོ་བསམ་ཚུལ་མ་འདྲ་རེད། ད་ལྟ་སྟངས་མ་འདྲ་རེད། དེ་འདྲ་ཡོད་རེད། ཨ་ནི་ངས་ད་གལ་ཆེ་ཤོས་དེ་ག་འདྲ་མཐོང་འདུག་བསམ་ན། ཨ་ནི་ད་ལྟ་2021་ད་ཤེས་ཡོན་དང་ད་དེ་ཚོ་ང་ལ་ད་བཤད་དགོས་ཡ་མེད་ར། ད་སྲིད་སྐྱོང་ལབ་དུས་ང་ཚོ་ད་ཆབ་སྲིད་ཀྱི་ད་འགན་འཁྱེར་མཁན་གྱི་ད་འགོ་ཁྲིད་གཙོ་བོ་འགྲོ་དེ་ཆགས་འགྲོ་གི་ར། ད་ཆབ་སྲིད་ཀྱི་འགོ་ཁྲིད་མཐོ་ཤོས་དེ་ཆགས་འགྲོ་ཡོད་དུས་ཙམ་པ་ད་ཤེས་ཡོན་དང་འཇོན་ཐང་ད་ཡིན་ཤག་ཤག་བྱས། དེའི་ནང་ན་དེ་བས་ཀྱང་ལྷག་ཅིག་གཞན་པ་ཅིག་ད་ག་ལོ། ཨ་ནི་གཞུང་སེམས་ཆེན་པོ། མི་ད་དྲང་བདེན་དངོས་གནས་སོ་སོ་ད་ག་ལོ། དེ་འདྲའི་གི་ཐོག་ལ་ད་ག་ལོ། ཨ་ནི་དྲང་བདེན་དང་གཞུང་སེམས་དེ་འདྲའི་ཡོད་བསྡད་མཁན་གྱི་ད་ལྷག་བསམ་ཡོད་བསྡད་མཁན་དེ་འདྲའི་མི་ཅིག་ཡིན་པ་ན་ཤེས་ཡོན་དང་ད་འཇོན་ཐང་དེ་ཚོ་བསྡོམས། དྲང་བདེན་དང་ད་གཞུང་སེམས་དེ་ཚོ་ཡོད་སོང་ན་ད་ཨ་ནི་དངོས་གནས་ད་ག་ལོ། ཅིག་འགོ་ཁྲིད་པའི་ཐོག་ནས་ཅིག་ ཡར་རྒྱས་ཀྱི་རྣམ་པ་འགྲོ་ཐུབ་རེད་འགྲོ་བསམ་སོང་། དེ་འདྲ་འགྲོ་སོང་། གཙོ་བོ་ང་ཚོས་ཀྱིས་ད་བོད་ཀྱི་རྩ་དོན་དང་བོད་མིའི་སྒྲིག་འཛུགས་དེ་ཡང་དག་པ་ཅིག་ཡོང་ཡ་ལ་ཡ། ཆོས་ལུགས་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པའི་ཐོག་ནས་སྲིད་སྐྱོང་གི་འོས་མི་དེ་རྦད་དེ་འཇོན་ཐང་དང་ལྡན་པ་སོ་སོ་གིས་ད་མི་དེ་ལ་ཡ་འདུག་བསམ་པའི་སོ་སོ་གི་བླུག་ནི་འོས་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་བྱས་ཤེ་ན། ཡིན་ནའི་ལས་ད་ལྟ་ང་ཚོའི་གནས་ཚུལ་དེ་ཚོ་བལྟས་པ་ཡིན་ན་ཡང་ག་རེ་ཟེར་ཆོལ་ཁ་ཆོས་ལུགས་ཀྱི་གནད་དོན་དང་དེ་འདྲ་བཤད་མཁན་གླེང་སློང་བྱེད་མཁན་མང་པོ་ཞིག་འགྲོ་བཞིན་འདུག་དེ་འདྲ་སོང་ཙང་ད་དེ་འདྲ་མེད་པ་ལ་ཡ་ང་ཚོ་གི་དམིགས་བསལ་གྱི་ཐབས་ལམ་དེ་འདྲ་ག་རེ་ཡོད་ན། དེ་འདྲ་ད་གཞོན་སྐྱེས་ཚོ་དམིགས་བསལ་འགན་ཆགས་བསྡད་ཡོད་ར། གང་ཡིན་ཟེར་ན་ད་ང་ཚོ་འབྱུང་འགྱུར་ནས་བོད་ཀྱི་རྩ་དོན་དེ་ད་ལྟའི་གཞོན་སྐྱེས་ཚོ་ལ་ཡ་ཐུག་བསྡད་ཡོད་ར། དེ་འདྲ་སོང་ཙང་གཞོན་སྐྱེས་ཚོའི་མ་འོངས་པ་དེ་འདྲ་མ་སླེབས་ཡ་ཆེད་དུ་ཁྱེད་རང་གི་བསམ་ཚུལ་ག་འདྲ་འགྲོ་བྱེད་ན། ང་ཚོ་སྤྱི་བཏང་གི་ཆོལ་ཁ་ཆོས་ལུགས་མཐུན་རྐྱེན་བྱེད་ཡ་ལ་སོགས་པ་དང་ད་ག་ནང་བཞིན་ཏིག་ཙམ་ཡ་དམངས་གཙོ་དེ་བེད་སྤྱོད་དམངས་གཙོ་དེ་བེད་སྤྱོད་བཏང་པའི་སྐབས་སུ་བཟང་སྤྱོད་དང་བཟང་སྤྱོད་ལོགས་ཀ་བྱས། དམངས་གཙོ་དང་དམངས་གཙོ་ལོགས་ཀ་བྱས་བཞག་ཡིན། དེ་ནས་མང་ཆེ་ཅིག་ཨ་ནི་གཞོན་སྐྱེས་ནང་ལ་ཏིག་ཙམ་དཀོན་པོ་རེ་ཞིག་གཏོང་དགོས། གཞོན་སྐྱེས་མང་ཆེ་ཆོལ་ཁ་གི་མཐུན་རྐྱེན་ལ་ཏིག་ཙམ་ཉུང་བ་བྱས། མང་ཆེ་སོ་སོ་གི་ད་དངོས་གནས་ཉམས་ཞིབ་བྱས་ནས་ཡང་དངོས་གནས་ད་བོད་ཀྱི་བསྟན་པ་ཆབ་སྲིད་ལ་ཡ་སོ་སོ་གི་སེམས་ཤུགས་ཡོད་མཁན་ཞིག་ལ་ད་ག་ནང་བཞིན་ད་མ་འོངས་པ་སྲིད་སྐྱོང་དེ་དེ་འདྲ་ཞིག་དགོས་རེད་བསམ་གྱི་སེམས་ཤུགས་ཆེན་པོ་འཁྱེར་མཁན་མང་ཆེ་ཅིག་ཨ་ནི་ཞིབ་འཇུག་ངན་པ་དེ་ཡག་པོ་བྱས་པ་གུས་མོ་ཡིས་མང་པོ་ཅིག་ད་དོ་སྣང་བྱུང་སོང་། གུས་མོ་དུས་ད་ལྟ་དེ་འདི་ཙམ་མང་པོ་ཅིག་ཡ་དོ་སྣང་བྱས། ཁོ་གི་ད་བར་དུ་ལས་ཀ་ག་རེ་བྱས་ཤག་ཁོ་མ་འོངས་པའི་ད་འཆར་གཞི་ག་དེ་འདྲ་མང་པོ་ཅིག་བཏིང་གི་འདུག་བྱས་ཙང་ད་ང་ཚོ་ག་འདྲས་བྱས་པ་ཡིན་ནི་ད་སྤྱི་བཏང་གི་མི་རབས་རྒན་པ་དེ་ཚོ་གི་མང་ཆེ་ཆོལ་ཁ་ཆོས་ལུགས་མ་གཏོགས་ཨ་ནི་གཞོན་སྐྱེས་ནང་ལོགས་ལ་ཨ་ནི་གུས་མོ་གི་ཨ་འདྲ་བྱེད་མཁན་ཞེ་དྲག་ཅིག་མཐོང་གི་མི་འདུག་ལབ་ཞུ་ཡ་ཡིན། ཨ་ནི་ནི་ཝེ་ལགས་ད་ལྟ་རྒྱ་གར་ནང་ལ་ཡ་བོད་པའི་སློབ་ཕྲུག་མང་པོ་ཅིག་ཁ་ཐོར་ཁ་ལ་གནས་ཡོད་དུས་ཙམ་པ་སློབ་སྦྱོང་བྱས་རྒྱ་གར་གྱི་མཐོ་སློབ་ག་ས་ག་ལ་དེ་འོས་ཤོག་ལ་ཡ་བླུག་ག་སླེབས་པའི་སྐབས་ལ་ཡ་ཆ་རྐྱེན་མ་འདང་ཡ་ལ་སོགས་པ་དང་ཡང་གོ་རྟོགས་མེད་ཡ་ལ་སོགས་པ་དང་དེ་འདྲའི་གནས་ཚུལ་རིགས་དེ་འདྲའི་ཐོན་གྱི་ཡིན་ན། གལ་སྲིད་དེ་འདྲའི་ཡོད་པ་ཡིན་ན་ཨ་ནི་འབྲེལ་ཡོད་མི་སྣ་རེད་བོད་མིའི་སྒྲིག་འཛུགས་ངོས་ནས་དེ་ལ་མཐུན་རྐྱེན་རུ་སྦྱོར་ཐུབ་ཡ་གི་ནུས་པ་རུ་དེ་འདྲ་རུ་ཁྱེད་རང་མཐོང་གི་ཡོད་ན། གཞོན་སྐྱེས་ནང་ལོགས་ལ་ཡ་ད་རྩ་བའི་ཆ་ནས་སྔོན་མ་དང་བརྩིས་པ་ན་ད་འདི་ད་དེང་སང་གི་གོ་རྟོགས་དེ་རྦད་དེ་ཚད་མཐོ་བོ་རེད་ཤག་ཡིན་པས་ན་ད་དུང་ཡིན་པས་ན་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ལྟ་ཚུལ་དེ་འདྲས་ཞིག་འདུག་ད་བོད་པའི་གཞོན་སྐྱེས་ཙམ་མ་རེད། འཛམ་བུ་གླིང་གཞོན་སྐྱེས་ག་འདྲས་བྱས་པ་ན་ཅིག་ཆབ་སྲིད་ནང་ལོགས་ལ་ཡ་འཛུལ་ཡ་ཡོད་མ་རེད་ཟེར་ཡ་གི་ཅིག་བསམ་བློ་ཞིག་འདུག་ཆབ་སྲིད་ཟེར་ཡ་དེ་རྩེད་མོ་རྩུབ་པོ་རེད། ཟོར་པོ་རེད། དེ་ནང་ལོགས་ལ་འཛུལ་ཡ་ཡོད་མ་རེད་ཟེར་ཡ་གི་ནི་བསམ་བློ་འཁྱེར་སྟངས་དེ་འདྲས་ཞིག་འདུག་དེ་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ཡིན་པ་ན་དེ་འདྲས་ཀྱི་བསམ་བློ་འཁྱེར་མཁན་མང་པོ་འདུག་ད་དེ་ང་ཚོས་ནོར་འཁྲུལ་ཆེན་པོ་ཞིག་མཐོང་དགོས། གང་ཟེར་བ་ན། རྩ་བའི་ཆ་ནས་ད་ཆབ་སྲིད་ལ་ཡ་ཁྱོད་རང་དགའ་བོ་ཡོད་དང་མེད་ཀྱི་སྐད་ཆ་མ་རེད། ཆབ་སྲིད་ཟེར་ཡ་དེ་ཉིན་རེའི་འཚོ་གནས་དང་ལྷག་པར་དུ་རྒྱལ་ཁབ་དང་མི་རིགས་གཅིག་གི་ཨ་ནི་ཅིག་འཐབ་རྩོད་རྒྱུན་གནས་ལ་ཡ་ཤུགས་ཆེན་པོ་འབྲེལ་བ་ཆགས་བསྡད་པ་ར། བྱས་ཙང་ལྷག་པར་དུ་ད་ང་རང་ཚོ་བོད་པ་ཡིན་པ་ན་བོད་མི་རིགས་དེ་ཆབ་སྲིད་ཀྱིས་ཕོངས་བསྡད་པའི་ཨ་ནི་མི་རིགས་ཤིག་ཡིན་པའི་ཆ་ནས་ད་རྒན་གཞོན་བར་གསུམ་ཆ་ཚང་ལ་ཡ་ཆབ་སྲིད་ནང་ལ་ཡ་ཨ་ནི་མཉམ་ཞུགས་བྱེད་དགོས་ཡ་དང་། ལྷག་པར་དུ་ད་ལྟ་སྲིད་བྱུས་འོས་བསྡུ་ལ་སོགས་པ་དེ་འདྲའི་གི་དམངས་གཙོའི་གི་ལས་དོན་གལ་ཆེན་པོ་འདི་ནང་ལོགས་ལ་རྒན་གཞོན་བར་གསུམ་ཚང་མས་ཨ་ནི་དོ་སྣང་བྱེད་དགོས་ཡ་དང་། མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ད་དེ་གང་ནི་ཨ་ནི་ཅིག་སྔོན་མ་དང་འདི་བས་ན་ད་ལྟ་ཡིན་པ་ན་ཅིག་གོ་རྟོགས་མཐོ་པོ་རེད། ད་ཡིན་པ་ན་ལས་ད་དུང་ད་འདི་ཆ་ལ་ཡིན་པ་ན་ད་དུང་ཨ་ནི་ཅིག་གནས་རིམ་སྤར་དགོས་ཡ་དེ་འདྲའི་གི་ཨ་ནི་སྣང་ཚུལ་དེ་འདྲ་བྱུང་སོང་ལ། ཚེ་ལགས་སོ་ལགས། ད་ལྟ་ཨ་ནི་ང་ཚོའི་ཁྱིམ་ཚང་ཁ་ཤས་ཅིག་ནང་ལ་ཡ་ནང་གི་ཡང་དབང་སྡུད་ནི་ད་པཱ་ལགས་ཡིན་ནི་རེད། ཨ་མ་ལགས་གཅིག་གིས་ཡང་རྦད་སྲིད་སྐྱོང་དེ་ལ་བླུག་དགོས་རེད། ད་ཁྱེད་རང་གིས་ཨ་ནི་ད་ག་རང་བླུག་དགོས་རེད་ད་ལ་ཟེར། ཁོ་རང་སོ་སོ་གི་བསམ་ཚུལ་དེ་མེད་པ་དབང་སྡུད་པ་ལ་སོགས་པ་དང་ཕ་མའི་བཀོད་སྒྲིག་འོག་ལ་ཡ་འོས་ཤོག་བླུག་ཡ་ལ་སོགས་པ་དང་དེ་འདྲ་ཡོང་གི་འདུག་བ། དེ་ང་ཚོས་མེད་པ་བཟོ་ཡ་ལ་ཡང་ཁྱེད་རང་གི་བསམ་ཚུལ་རོ་ག་རེ་ཡིན་ན། ད་དེ་འོ་དེ་གལ་ཆེ་ཤོས་ག་ལབ་ན་སོ་སོའི་གི་མགོ་ཚོས་འོ་ཆོག་ད་པཱ་ལགས་ཨ་མ་ལགས་ཀྱིས་སྤྱི་བཏང་བཀའ་སློབ་གནང་རྒྱུ་དུ་བྱེད་དགོས་ཡ་གལ་ཆེན་པོ་རེད། དེ་ཡིན་ནའི་རྦད་མིག་བཙུམ་ནས་བྱེད་བཞག་དེ་ནས་མ་རག་དེ་ཡིན་དུས་དེ་འོས་བསྡུ་བྱེད་དགོས། གལ་སྲིད་པཱ་ལགས་ཀྱིས་ངའི་ཁ་སང་གི་དོན་ལ་པཱ་ལགས་ཨ་མ་ལགས་སུ་ཡིན་ནའི་ད་སུ་གི་དབང་བསྡུས་ནས་ཁྱོད་རང་དེ་བླུག་དགོས་རེད་ད་ལབ་ནས་ལབ་ཡིན་ན་སོ་སོ་ནོར་གི་ཡོད་པ་ཧ་གོ་ཡོད་ན། ནོར་གི་ཡོད་པ་ཧ་ག་འདྲ་གོ་ལབ་ན་སོ་སོ་གོ་རྟོགས་དགོས་ར། གོ་རྟོགས་ཡོད་བཞིན་ཨ་ནི་སོ་སོ་གི་ཧ་གོ་ཡོད་ན་ཨ་ནི་པཱ་ལགས་ཨ་མ་ལགས་ཀྱིས་གསུང་རྒྱུ་དེ་ནང་བཞིན་མ་བྱས་པ་ཡིན་ན་སོ་སོ་དངོས་གནས་ག་འགྲིག་འདུག་བསམ་པ་དེ་བྱེད་དགོས་རེད་མ་གཏོགས། འགན་ཆེ་ཤོས་དང་ད་དབང་ཆེ་ཤོས་ཀྱི་ལབ་རྒྱུ་ནང་བཞིན་འགྲོ་བས་ན་ཨ་འདི་དངོས་གནས་ང་རང་ཚོ་སློབ་སྦྱོང་ཡོད་ནས་ནི་གཞོན་སྐྱེས་ཀྱི་ནུས་པ་འདི་ད་ག་ལོ་བེད་མེད་འགྲོ་ཆགས་འགྲོ་འདི་ནོར་གོ་རེད་དྲན་སོང་། དེ་ཡིན་དུས་ཙམ་པ་ནོར་བ་དེ་ལ་མེད། ང་འདི་དེ་འདྲ་ཞིག་འདི་བྱེད་དགོས་འདུག་བསམ་ནས་ངས་སོ་སོའི་བསམ་རྒྱུ་དེ་དངོས་གནས་འགྲིག་རྒྱུ་དེ་ད་བྱེད་དགོས་དེ་རེད་བསམ་གྱི་འདུག་འདི་ག་ལ་ངའི་བསམ་ཚུལ་བཤད་ན་འགྲིག་རེད། ལགས་སོ་ལགས་སོ། ཡིན་དུ་ཡིན། ཚེ་བརྟན་སྒྲོལ་མ་མུ་མཐུད་ནས་གསུངས་བཞག་རོགས་བྱེད། གལ་སྲིད་སོ་སོ་གི་ཕ་མ་གིས་སོ་སོ་ལ་ཡ་འདུག་བྱས་ནས་ད་ཡིན་གཅིག་མིན་གཅིག་ཏུ་བླུག་འོས་ཞེས་དཀའ་ངལ་རོ་དཀའ་ངལ་རོ་འདུག་ཞེས་བཏང་གི་འདུག་ནས་ཨ་ནི་སོ་སོ་གི་དང་པོ་ཡ་ཕ་མ་ལ་ཡ་སོ་སོ་གི་འདོད་པ་ཡོད་རྒྱུ་མི་དེ་ཡ་སྐོར་ལ་འགྲེལ་བཤད་རྒྱག་ཡ་ཐབས་ཤེས་བྱས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཨ་ནི་པཱ་ལགས་ཁྱོད་རང་གི་འོས་མི་དེ་ལ་འདོད་པ་མེད་ཞེས་རྒྱུ་མཚན་ག་ཡོད་ཤོད་ན་ཨ་ནི་ང་རང་གི་འདོད་པ་དེ་ལ་ཡོད། ངའི་གི་འདོད་པ་ཡོད་རྒྱུ་མཚན་ག་ལབ་ན་ཨ་ནི་མི་དེ་ལ་ཁྱད་ཆོས་དེ་དང་དེ་ཡོད་རེད་ཞེས། ཨ་ནི་ད་ལྟ་བར་དུ་ཁོང་གིས་ཨ་ནི་ལས་ཀ་དམ་ཞིག་བྱས་བཞག་ཡོད་རེད། མ་འོངས་པ་ཁོང་གི་འཆར་གཞི་འདི་དེ་ང་ཚོ་དཔེ་ཡག་པོ་མཐོང་གི་ཞེས་ཨ་ནི་ཕ་མ་ལ་ཕར་འགྲེལ་བཤད་རྒྱག་བྱས་སོ་སོ་གི་འདོད་པ་དེ་ཕ་མ་ཁོང་ཚོ་གི་སོ་སོ་གི་འདོད་པ་དེ་ཕར་ཕ་མ་ལ་བླུག་བཅུག་ཡ་གི་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་ཐུབ་ན་ད་ཡག་ཤོས་རེད་དེ། སོ་སོ་ཕ་མ་ལ་ཡ་རྩོད་རྒྱག་བྱས་ང་ཚོ་སྤྱི་བཏང་དུ་མང་པོ་ཡོང་གི་ལ་ང་དེར་འདོད་པ་བྱས་ཕར་རྩོད་རྒྱག་དེ་ལྷག་ཡ་ད་ཕ་མ་ལ་ཡ་གནས་སྐབས་རིང་ལ་ད་ཡ་ཡ་འོ་འགྲིག་འགྲིག་ད་པཱ་ལགས་ཁྱེད་རང་གིས་གང་བླུག་པ་དེ་བླུག་ཞེས་ལབ་ལབ་བྱས། ཡིན་ནའི་ལས་རྗེས་ལ་ཡ་དངོས་གཞི་སྐབས་སུ་ཕར་འོས་བླུག་ག་འགྲོ་དུས་ཙམ་པ་ནི་མི་གཅིག་ཅིག་ཡ་འོས་བླུག་ས་དེ་ནང་ལ་ཡ་མི་གཅིག་ཅིག་འཛུལ་ཡ་ནི་མ་སོ་སོ་ཕ་མ་མཉམ་དུ་ཡ་འཛུལ་ཡ་མི་འདུག་ཙམ་པ་ཨ་ནི་ཕ་མ་ལ་ཅིག་ཁས་ལེན་བྱེད་ཅིག་ཡིན་ནའི་ཡ་དངོས་སུ་སླེབས་དུས་ཙམ་པ་སོ་སོ་གི་འདོད་པ་ཡོད་ཀྱི་དེ་བླུགས་བྱས་ནས་འགྲིག་རེད་བསམ་གྱི་འདུག་ཕ་མ་ལ་ཡ་ཕོགས་མོ་བ་ཅིག་སོ་སོ་གི་འདོད་པ་དེ་ཏག་ཏག་འགྲུབ་ཡོད་རེད་བསམ་གྱི་འདུག་བུ་མོ་བྱས་ན། ལགས་སོ། ཨ་ནི་ལྷ་རོང་ལགས་ད་གིན་ཅིག་གསུང་ཡ་ཟེར་འདུག་ལྷ་རོང་ལགས་མུ་མཐུད་ནས་གསུང་རོགས་བྱེད། ད་ལྟ་གཞོན་སྐྱེས་ཀྱི་ང་ཚོ་ཆབ་སྲིད་ཀྱི་གོ་རྟོགས་དང་ཨ་ནི་ང་ཚོའི་འོས་བསྡུའི་ནང་ལ་ཆ་ཤས་ལེན་སྟངས་འདི་ཐོག་རེད། ང་རང་བསམ་ཚུལ་ཐོག་ནས་ཞུས་པ་ཡིན་ན། ང་རང་ཚོ་གཞོན་སྐྱེས་ཚོ་ད་བརྒྱ་ཆ་ཉུང་བ་འགྲོ་དེ་གོ་རྟོགས་འདུག་བསམ་གྱི་འདུག་བརྒྱ་ཆ་མང་དེ་གོ་རྟོགས་མི་འདུག་རྩ་བ་ཉིད་ནས་མི་འདུག་མེད་པ་དེ་ག་རེ་རེད་མཚོན་གྱི་ཡོད་ཟེར་ན། ང་རང་ཚོ་གི་སོ་སོ་གི་འོས་བསྡུ་དང་སོ་སོ་གི་ད་ཅིག་རྒྱལ་ཁབ་ཅིག་གི་འོས་བསྡུ་འགྲོ་སྟངས་ཐོག་ལ་ཡ་དེ་ག་ཟིག་གི་དོ་སྣང་མ་བྱས་པའི་རྒྱུ་མཚན་རེད་བསམ་གྱི་འདུག་ར། ད་ཅིག་ཨིན་ཇི་སྐད་དང་མ་སོང་ནས་སི་རི་ཡས་ལེན་གྱི་ཡོད་མ་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། སྔོན་མ་ང་ལྷོ་ཕྱོགས་ལ་སློབ་སྦྱོང་བྱས་པའི་སྐབས་ལ་ཡིན་པ་ཡིན་ན། འོས་བསྡུའི་སྐབས་ལ་དེབ་སྐྱེལ་མ་བྱས་པའི་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། མོ་ཊ་བཏང་ཆོག་པའི་ལག་འཁྱེར་འཁྱེར་བྱས་ཨ་ནི་དཔྱ་ཁྲལ་ལག་དེབ་མ་འཁྱེར་ནས་ཡོང་མཁན་དེ་འདྲས་འདུག་ཨ་ནི་འདི་འདྲས་གཅིག་རེད། དཔེར་ན་ཆ་བཞག་ན་ཡང་ཁ་ཤས་ཀྱིས་འོ་ད་འདི་སྲིད་སྐྱོང་དེ་དཔེ་རྫིག་པོ་འདུག་འོ་འདི་འདྲས་བྱས་ནས་འོས་བསྡུ་འོས་ཤོག་བླུག་མཁན་དེ་འདྲས་བྱུང་རེད་པ། ད་འདི་སྲིད་སྐྱོང་འོས་མི་དེ་ཡང་ཆོབ་ཚ་པོ་ཞེ་པོ་འདུག་ཡང་འོས་ཤོག་བླུག་མཁན་དེ་འདྲས་བྱུང་། འདི་འདྲས་ངས་མཐོང་སོང་ར། མངོན་སུམ་མིག་མཐོང་ལག་ཟིན་འགྲོ། དེ་འདྲའི་ཐོག་ནས་ང་ཚོའི་གི་ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་ང་ཚོའི་བོད་ཀྱི་མཛངས་པ་དང་མཛངས་མ་དང་མདོ་ལ་ང་ཚོའི་དགོད་བྲོའི་གཏམ་གླེང་བྱེད་མཁན་དེ་འདྲས་གདམ་གྱི་ཡོད་མ་རེད་པ། དེ་འདྲའི་ཐོག་ནས་སོ་སོའི་གི་ཕར་ཕྱོགས་འོས་མི་དེ་ཚོ་ལ་ལྟ་སྟངས་དང་བསམ་བློ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཅིག་གི་ངོ་འོས་ཤོག་བླུག་ཡིན་ལབ་དེ་དཔེ་སྐྱོ་བོ་རེད་ཤག་ཨ་ནི་ལྷག་པར་དུ་ད་དཔེར་ན་ཆ་བཞག་ན་མཉམ་ཞུགས་བྱེད་སྟངས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ད་ལྟ་དེ་ལ་ཡ་སྙན་ཐོ་ཞིག་བཏོན་ཡོད་རེད། ཅིག་གི་བོད་མིའི་གི་ད་ལྟ་འོས་བསྡུ་ཐོག་ལ་ཡ་ང་ཚོ་ཉམས་ཞིབ་བྱེད་མཁན་ད་ལྟ་ཚོགས་པ་ཅིག་ཡོད་རེད། ཚོགས་ཆུང་ཅིག་ཡོད་གི་ཉམས་ཞིབ་བྱས་པའི་ནང་ལོགས་ལ་ད་ལྟ་ཐོ་མཱས་མེན་ཁོང་ཚོ་གི་འོས་བསྡུ་དེབ་སྐྱེལ་བྱེད་མཁན་སྟོང་ཕྲག་90ལྷག་བྱུང་ཡོད་རེད། 2016གི་འོས་བསྡུ་ལ། ཡིན་པས་ཡིན་ནའི་དངོས་སུ་འོས་ཤོག་བླུག་མཁན་སྲིད་སྐྱོང་གི་འོས་ཤོག་བླུག་མཁན་སྟོང་ཕྲག་59མ་གཏོགས་བྱུང་ཡོད་མ་རེད། 59བྱུང་རྒྱུ་ནང་ལོགས་ནས་འོས་613ཅིག་ག་རེ་ཟེར་བ་ནས་རྩིས་མེད་ཆགས་རེད། སོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཡང་གོ་རྟོགས་མེད་པ་དང་འོས་འཕེན་མ་ཤེས་པ་མ་བྱས་པའི་རྣམ་པ་དེ་གསལ་པོ་རེད་བསམ་གྱི་འདུག་ལགས་སོ། ཚེ་བརྟན་སྒྲོལ་དཀར་ལགས། ཨ་ནི་ད་ལྟ་ལྷ་རོང་ལགས་ཀྱིས་ག་རེ་གསུངས་ཟེར་ན། བཙན་བྱོལ་བོད་མི་ད་ཁོ་རང་འདས་པའི་ཉམས་མྱོང་ལ་གཞིགས་པ་ཡིན་ན་བཙན་བྱོལ་བོད་མི་མང་པོ་ཞིག་ལ་ཡ་འོས་ཤོག་གི་བརྒྱུད་རིམ་ལ་ཡ་གོ་རྟོགས་མི་འདུག་འོས་ཤོག་སོ་སོ་གི་འགོ་ཁྲིད་དེ་ག་འདྲ་ཞིག་འདེམས་དགོས་ཡོད་མེད། བོད་པའི་རྩ་དོན་དེ་མུ་མཐུད་རྒྱུན་འཁྱོངས་ཡོང་བ་ལ་ཡ་འགོ་ཁྲིད་ག་འདྲ་ཞིག་འདེམས་དགོས་ཡོད་མེད་དེ་ག་ལ་གོ་རྟོགས་མི་འདུག་དེ་འདྲ་གསུངས་གནང་སོང་། དེ་ཁྱེད་རང་གིས་དེ་འདྲའི་དགོངས་ཀྱི་ཡོད་ན་ག་འདྲ་ཡིན་ན། ཡང་ཁྱེད་རང་གི་བསམ་ཚུལ་གཞན་པ་ཡོད་ན། གུས་མོ་གི་བསམ་པ་ཨེ་འདྲ་ཞིག་བསམ་གྱི་འདུག་ཡིན་ནའི་ང་ཚོ་གཞོན་སྐྱེས་ནང་ལ་མ་གཞི་བཞག་པ་ཡིན་ན་མང་ཆེ་ཅིག་གིས་ང་ཚོ་བརྒྱ་ཆ་དང་མ་སོང་ནས་བརྒྱ་ཆ་མང་ཆེ་ཅིག་གོ་རྟོགས་མེད་པ་ན་རེད་ཞིག་བསམ་གྱི་འདུག་དེ་རྒྱུ་མཚན་ག་རེ་ཆགས་འདུག་ཞིག་ལབ་ན། ང་ཚོ་ལ་ཡ་ཨ་ནི་འོས་ཤོག་དེ་གམ་གྱི་གལ་ཆེན་པོ་ཡིན་མིན་དེ་ཡ་ཨ་ནི་ཧ་མ་གོ་བའི་རྐྱེན་གྱིས་རེད་ཞིག་བསམ་གྱི་འདུག་དེ་ཡིན་ནའི་ང་ཚོ་ད་ཧ་མ་གོ་དུས་ཙམ་མ་ད་ང་ཚོ་ཧ་གོ་གི་མེད་ཞེས་བསྡད་བསྡད་ཡོད་མ་རེད་ཞེས། ད་གུས་མོས་ག་རེ་བྱས་ན་སོ་སོ་གི་ད་འགན་ཞིག་ཡིན་པའི་ཆ་ནས་སོ་སོ་བོད་མི་རིགས་ཤིག་ཡིན་པའི་ཆ་ནས་ད་ག་ནང་བཞིན་དམངས་གཙོ་ང་ཚོ་རྒྱལ་ཁབ་གཞན་པ་ཚོ་ཡིན་ན་ཡང་ཨ་ནི་སོ་སོ་གི་འཐབ་རྩོད་བྱེད་ཐ་ན་ཡང་སོ་སོ་མི་མང་པོ་གིས་རང་ལུས་ལྟར་སོ་སོ་གི་ཚེ་གཅིག་དུས་གཅིག་ལུས་དེ་ཡང་ཅིག་ད་དུས་ཅིག་ད་སོ་སོ་གི་ད་ཨིན་སྐད་ཐོག་བཤད་ན་སེ་ཀི་རི་ཕའི་སི་བྱེད་ཅིག་ཨ་ནི་དམངས་གཙོ་ལ་ཡང་དུས་ཅིག་ནི་རྩོད་དགོས་རེད། ཡིན་ནའི་ང་ཚོའི་དམངས་གཙོ་དེ་ད་གཞན་དང་མ་ཡིན་པ་ད་ང་ཚོ་ལ་ཡང་ཨ་ནི་མ་བྱ་གནང་བ་ནང་བཞིན་གྱི་གནང་བྱ་རྒྱུ་དེ་ཡིན་དུས་ཙམ་མ་ད་དཀའ་ལས་མ་བརྒྱབ་ཅིག་ལས་སླ་བོ་ཅིག་རག་དུས་ཙམ་མ་ད་དམ་ཚིག་གལ་ཆེན་པོ་མ་བརྩིས་དེ་ངས་ཨ་ནི་གཞོན་སྐྱེས་ཚོ་དཔེ་ད་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་བསམ་གྱི་འདུག་བྱས་ཙང་ད་དམངས་གཙོ་དེ་གམ་གལ་ཆེན་པོ་ཡིན་མིན་དེ་ད་ག་ནང་བཞིན་ང་ཚོ་ཡི་ད་མ་འོངས་པ་སྲིད་སྐྱོང་དེ་ཡ་སྲིད་སྐྱོང་དེ་གི་ཨ་ནི་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། དམ་ག་ཚོད་གལ་ཆེན་པོ་ཡིན་མིན་དེ་སྐོར་ལ་ཧ་གོ་ཡ་དེ་ཨ་ནི་གཞོན་སྐྱེས་ཚོ་དཔེ་ལས་འགན་ཨ་ནི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་བསམ་གྱི་འདུག་ད་ལྟ་གོ་རྟོགས་མེད་ཅིག་ད་གོ་རྟོགས་སྤེལ་ཡ་ལ་ཡ་ག་འདྲ་སེ་བྱེད་དགོས་ན་ད་གཞོན་སྐྱེས་དེ་ཚོས་གཙོ། དེ་ཡ་གོ་རྟོགས་སྤེལ་ཡ་ལ་ཡ་ད་ད་ལྟ་ང་ཚོ་གཞོན་སྐྱེས་ཧ་གོ་མཁན་དེ་ཚོ་གི་ད་ལས་འགན་ཆེན་པོ་ཆགས་བསྡད་ཡོད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ང་ཚོ་འདི་ན་ད་ལྟ་མི་ཁ་ཤས་ཤིག་དེ་ཚོ་གི་གལ་སྲིད་སོ་སོ་གི་ད་འོས་བསྡུ་སྐོར་ལ་གོ་རྟོགས་ཡག་པོ་ཡོད་ན་དེ་གི་མི་དེ་ལ་ཡ་གྲོགས་པོ་གཅིག་གཉིས་གསུམ་དང་ད་ག་ནང་བཞིན་གྱི་ང་ཚོ་ད་མཐོ་སློབ་གཅིག་པ་དང་ད་ག་ནང་བཞིན་གྲོགས་པོ་གྲོགས་མོ་གཞོན་སྐྱེས་མང་པོ་ཞིག་ཡོད་པ་རེད། བྱས་ཙང་སོ་སོ་རང་གི་འགན་འཁྱེར་བྱས་ག་ཚོད་དཔེར་ན་ཆ་བཞག་ན་ངའི་གྲོགས་པོ་གཅིག་གིས་ད་དེ་ག་ཚོད་གལ་ཆེན་པོ་ཡིན་མིན་ཧ་གོ་ནས་ངས་ཡང་ང་རང་དང་བླངས་ངོས་ནས་འགན་བླངས་བྱས་ཞུ་ཚོགས་པ་ཆེན་པོ་བཙུགས་མི་མང་པོ་བསྐོངས་བྱས་དུས་གཏམ་བཤད་བྱེད་མ་ཐུབ་ནས་སོ་སོ་གི་གྲོགས་པོ་གཅིག་གཉིས་གསུམ་ལ་ཡ་ཨ་ནི་ཁ་ཏ་བསླབ་བྱ་བྱས་དེ་དཔེ་གལ་ཆེན་པོ་རེད། ད་ཨེ་འདྲ་ཞིག་ཞུས་ཁོང་ཚོ་བསམ་འགུལ་ཐེབས་ང་ཚོ་བསམ་བློ་འགྱུར་བ་ཐེབས་བཅུག་ཁོང་ཚོ་གི་ཡང་ཁོང་ཚོ་འདུ་ཤེས་ཐེབས་བཅུག་དང་པོ་ལས་འགན་དེ་སུས་ད་ལས་འགན་རོ་ཆགས་བསྡད་སོང་། ང་ཚོ་གཞོན་སྐྱེས་གོ་རྟོགས་ཡོད་མཁན་རེ་ཚོ་ད་གོ་རྟོགས་མེད་མཁན་རེ་ཚོ་ལ་གོ་རྟོགས་སྤེལ་དེ་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་འདྲ་ཞིག་བྱས་པ་ཡིན་ན་ལགས་སོ། ཨ་ནི་དུས་སུ་ང་ཚོ་བརྒྱུད་རིམ་ནང་བཞིན་མང་པོ་ཅིག་ཨ་ནི་ཧ་གོ་རེད་བསམ་གྱི་འདུག་འོད་ཟེར་ལགས་སོ་ལགས། ད་ལྟ་གོང་ལ་ཡང་ད་ལྷ་རོང་དང་ཚེ་བརྟན་སྒྲོལ་དཀར་གཉིས་ཆར་ལོ་ཡི་ད་ལྟ་ང་ཚོ་གི་གཞོན་སྐྱེས་མང་པོ་ཞིག་ལ་ཡང་དམིགས་བསལ་གྱི་འགོ་ཁྲིད་འོས་བསྡུ་ལམ་ནས་འགོ་ཁྲིད་ག་འདྲ་རོ་ཅིག་འདེམས་དགོས་མེད་ད་དུང་ཡིན་ནའི་གོ་རྟོགས་ཞེ་དྲག་མེད་པ་དེ་འདྲའི་རྣམ་པ་རོ་ཅིག་སྟོན་སོང་། དེ་འདྲ་སོང་ཙང་ཁྱེད་རང་གིས་དེ་འདྲ་རོ་ཅིག་དགོངས་ཀྱི་ཡོད་ན། དེ་འདྲ་ཡང་བསམ་གྱི་ཡོད་ན་དེ་ང་ཚོ་གི་ཞན་པའི་ཆ་ཅིག་ རེད་དྲན་གྱི་འདུག་ངས། དེ་འདྲ་སོང་ཙང་དེ་ང་ཚོ་གི་ད་གཞོན་སྐྱེས་ཚོ་གང་མང་མཉམ་ཞུགས་བྱས་དང་ཆབ་སྲིད་ནང་ལ་ཡ་འཛུལ་བྱས་ཨ་ནི་ཡང་དག་པའི་འགོ་ཁྲིད་ག་འདྲ་འདྲ་ཞིག་གདམ་དགོས་མེད་དེ་འདྲའི་སྐོར་ལ་ཡ་ཁྱེད་རང་གིས་ག་འདྲ་དགོངས་ཚུལ་ཡོད་ན། ལགས་སོ། ད་ད་ལྟ་བླ་རུང་ལགས་དང་སེང་རོང་ལགས་དམིགས་བསལ་བླ་རུང་ལགས་ཁོ་རང་གིས་ནི་འདས་པའི་ཉམས་མྱོང་གི་ཐོག་ནས་འདི་འདྲ་འདི་འདྲ་ཞུ་ཡིན་ལྟར་གོ་རྟོགས་ཞན་པ་གི་དཔེ་མཚོན་དང་བཅས་པ་ཚང་མ་གསུངས་ཤག་ད་ཡིན་ནའི་ང་འདི་དང་འདི་ཅིག་ག་ལ་ལྡོག་ཕྱོགས་འགྲོ་ཞིག་ར་ཞིག་རེད་ཤག་ལ། ངས་འདི་ཐག་ཆོད་འདི་འདྲ་རེད་ཤག་ལ་ནི་ལབ་ཐུབ་སོང་ལ། གང་ཡིན་ཟེར་ན་ང་ལ་དེ་འདྲ་གི་ནི་ཉམས་མྱོང་བྱུང་མ་སོང་། ཨ་ནི་ཅིག་རོགས་པ་ངོ་ཤེས་རྒྱུ་ཡིན་ནི་རེད། དེ་ཚོ་མཐོང་བསྡད་རྒྱུ་དང་ཅིག་བྱེད་བསྡད་རྒྱུ་དེ་ཚོ་གོ་རྟོགས་ཡོད་བསྡད་རྒྱུ་འདྲ་ཅིག་དང་ཅིག་ཁོ་རང་ཚོའི་བསམ་ཚུལ་མང་པོ་བཤད་ཡ་ཡོད་བསྡད་རྒྱུ་འདྲ་ཅིག་དང་། ཁོ་རང་ཚོ་ལ་ཡང་ཅིག་ང་ཚོའི་འོས་མི་དེ་ཚོའི་སྐོར་ལ་ཅིག་བཤད་ཡ་ཡོད་བསྡད་རྒྱུ་འདྲ་དེ་འདྲའི་འདྲ་ཅིག་མ་གཏོགས་ཅིག་ཨ་ནི་ངས་གོ་རྟོགས་མེད་རྒྱུ་དམིགས་བསལ་ཨ་ནི་དོ་སྣང་ལོ་དམིགས་བསལ་གྱི་བྱུང་མ་སོང་། ང་ལ་ད་དེ་འདྲའི་གི་ཁ་ལོ་ཉམས་མྱོང་འདྲ་དེ་འདྲའི་གི་འཕྲད་མ་སོང་ཅན་ཞུ་ཡིན་ར། ད་ཁ་ལོ་ད་ང་ཚོ་སྲིད་སྐྱོང་ལབ་དུས་ཙམ་པ་ད་སྲིད་སྐྱོང་ཡིན་ནའི་རེད། ད་ག་བཀའ་ཤག་ཡིན་ནའི་ད་ང་ཚོ་སྤྱི་འཐུས་དེ་ཚོ་བདམས་དུས་ཙམ་པ་ད་ཁ་ལོ་ཨ་ནི་ད་ང་ཚོ་ཆབ་སྲིད་ཀྱི་འགན་གཙོ་བོ་འཁྱེར་འགྲོ་མཁན། ད་རྒྱལ་ཁབ་ཅིག་གི་ཁ་ཕྱོགས་དང་མ་སོང་ནས་ད་འགྲིག་མིན་དེ་འགན་འཁྱེར་མཁན་ཡིན་དུས་ཙམ་པ་ད་འདི་བདམས་ཡ་ལ་དཔེ་གལ་ཆེན་པོ་ཆགས་ཡོད་དུས་ཙམ་པ་དམིགས་བསལ་ཨ་ནི་ད་མི་མང་ཚང་མ་ལ་དཔེ་འགན་ཁུར་ཆེན་པོ་ཆགས་ཡོད་རེད་ཅེས་ནས་བཤད་ར། ཨ་ནི་ལོ་18་ཡིན་སྟབས་ལ་ང་ཚོ་འོས་འཕེན་ཡ་གི་ད་སོ་སོ་ལ་དེ་ཨ་ནི་ཐོབ་ཐང་དེ་ཡོད་དུས་དེ་ལེན་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཆགས་ཡོད་རེད་པའི་སེམས་ཀྱི་འདུག་ར། ད་དེ་ལེན་ཡ་དེ་ལ་ད་དམིགས་བསལ་དེ་ནང་ལོགས་ནས་མི་མང་ལྟ་བུ་མ་ཡིན་པ་གཞོན་སྐྱེས་དེ་ཚོ་ལ་གལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ལབ་ན། ང་ཚོ་ལ་ད་ལྟ་བར་དུ་ད་གཞོན་སྐྱེས་ལབ་དུས་ད་ལྟ་ད་བཙན་བྱོལ་ནང་ལ་གཞོན་སྐྱེས་ཚང་མ་ལོ་ལ་ད་སློབ་སྦྱོང་གི་གོ་སྐབས་ཐོབ་བསྡད་ཡོད་ར། ང་ཚོ་རྒན་པ་ནང་བཞིན་དེ་ཚོ་མ་ཡིན་པ་སློབ་སྦྱོང་གི་གོ་སྐབས་ཐོབ་བསྡད་དུས་ཙམ་པ་ད་དུང་ཡང་སོ་སོ་གི་ད་ག་ལབ་རེད་ནི་དེ་ཆབ་སྲིད་སྒང་ལ་དོ་སྣང་མ་སྤྲད་པ་བྱས་སོ་སོའི་གི་ནི་ད་དུང་ཡང་གོ་རྟོགས་མེད་མདོག་མདོག་བྱས་བསྡད་ཡོད་ན་དེ་སོ་སོ་སྒེར་རང་གི་ཞན་གྱི་ད་ག་ལབ་ཞན་ཆ་འགྲོ་གི་རེད་བསམ་གྱི་འདུག་དེ་ཚོ་ང་ཚོ་ད་ག་ལ་ཡིན་ནའི་ག་ལབ་རེད་ནི། གོ་རྟོགས་ཡོང་ཡ་ལ་ད་ཅིག་བརྒྱུད་ལམ་ཁག་དེ་འདྲ་མང་པོ་སྤེལ་ཡོད་རེད། སོ་སོས་གལ་སྲིད་དོ་སྣང་བྱས་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་དེ་དྲ་ལམ་དེ་འདྲའི་བརྒྱུད་མང་པོ་བྱས་ཡོད་རེད། དྲ་རྒྱ་དེ་འདྲ་མང་པོ་བྱས་ཡོད་རེད། དེ་ཚོའི་ནང་ལོགས་ལ་སོ་སོ་གི་དོ་སྣང་སྤྲད་བྱས་ཨ་ནི་གལ་སྲིད་དེ་ཤེས་པ་འདྲ་བྱས་པ་ཡིན་ན་ད་ཨ་ནི་ག་ལབ་གོ་རྟོགས་ཏན་ཏན་སླེབས་ཐུབ་རེད་བསམ་གི། བསྟན་དུས་ཙམ་པ་གཞོན་སྐྱེས་དེ་ཚོའི་གི་ནི་ག་ཅི་བ་ལབ་ན་སོ་སོའི་འོས་འཕེན་དུས་ཙམ་པ་ཆོལ་ཁ་ཆོས་ལུགས་དང་དེ་འདྲས་ཀྱི་མཐུན་གཞི་མེད་པའི་ཐོག་ནས་དེ་གཞོན་སྐྱེས་ཡིན་ནའི་ཡིན་ནའི་འོས་དྲང་པོ་དྲང་བཞག་འཕེན་ཡ་གཅིག་བྱས། གཉིས་དེ་ནི་ག་ཅི་བ་ལབ་ན་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གི་མྱ་ངན་ཉུང་ངེ་ཨ་ནི་དཀྲོག་གཏམ་བདག་མེད་ཀྱི་སྐད་ཆ་མང་པོ་ཞིག་ཡང་མར་འཁྱམས་བསྡད་རྒྱུ་དེ་ཚོ་ལ་ནི་སོ་སོའི་གི་ག་ལབ་ད་མིག་བཙུམ་བྱས་ཡིད་ཆེས་འདྲ་བྱེད་བཞག་འདྲ་ད་དེ་འདྲས་མ་ཡིན་པ་ཅིག་སོ་སོ་ད་གཞོན་སྐྱེས་ཤེས་ཡོན་ཡོད་པའི་ཐོག་ནས་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་ནས་ནི་དེ་ཚོ་ད་ག་ལབ་དཀྲོག་གཏམ་དེ་ཚོ་མ་ཉན་ནས་དངོས་གནས་ག་འདྲས་རེད་འདུག་བདེན་པ་ག་འདྲས་ཡིན་མིན་དེ་བྱས་ཏེ། གཉིས་པ་བྱས། གསུམ་པ་དེ་ག་རེ་བྱེད་འདུག་ལབ་ན་ནི། ག་རེ་སོ་སོའི་གི་གོ་རྟོགས་ཡོད་སོ་སོས་ཤེས་པ་ཙམ་མ་ཡིན་པ་ཨ་ནི་ད་དམངས་ལ་མར་གོ་རྟོགས་སྤེལ་ཡ་ཨ་ནི་ག་འདྲས་ག་འདྲས་ག་འདྲས་ཡིན་མེད། ད་དཔེ་ཆ་བཞག་ན་འོས་མི་འདི་འདྲས་འདི་འདྲས་ཡོད་པ་ཡིན་ན་འོས་མི་འདི་ཚོའི་གི་རྒྱབ་ལྗོངས་སྔོན་མ་ནས་ད་ལྟ་བར་དུ་ལས་ཀ་ག་རེ་ག་རེ་བྱས་འདུག་འདི་འདྲས་འདི་འདྲས་རེད་ཤག་ཨ་ནི་ཁོ་ཚོའི་གི་ད་མ་འོངས་པའི་འཆར་གཞི་ག་འདྲས་འདུག་འདི་འདྲས་འདི་འདྲས་རེད་ཤག་ཡོད་རྒྱུ་དེ། ཚུར་ཕྱོགས་བསྡོམས་བཟོས་བྱས་མི་མང་དེ་ཚོ་སོ་སོའི་རོགས་པ་དེ་ཚོ་ཡིན་ནའི་རེད། སོ་སོའི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་དུ་བ་ལ་ཡར་མར་བླུགས་ཨ་འདྲ་བྱས་ནས་ད་ཅིག་མཐུན་གཞི་ཆོག་ཤེས་མེད་པའི་ཐོག་ནས་དེ་འདྲ་གི་གོ་རྟོགས་སྤེལ་ཨ་འདྲ་བྱས་ན་དེ་ད་གཞོན་སྐྱེས་དེ་ཚོ་གི་ད་ཁ་ལོ་ནི་འགན་འཁུར་བྱས་བྱེད་ཐུབ་ཡ་ཡོད་འདུག་དེ་འདྲའི་རོ་ཅིག་ཆགས་ཀྱི་འདུག་ཟེར་ཞུ། ལགས་འོང་། ཚེ་བརྟན་སྒྲོལ་དཀར་ལགས་ནི་ང་ཚོ་ད་ལྟ་2021་ལོ་ཡི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དེ་ད་ལྟ་འོས་མི་གཞོན་སྐྱེས་ཚོ་གི་འགན་གཙོ་བོ་དེ་ག་རེ་རེད་དྲན་གྱི་འདུག་ཁྱེད་རང་གིས། ད་ང་ཚོ་གོང་ས་མཆོག་ཡིན་ནའི་རེད། ཨ་ནི་ཕྱི་རྒྱལ་ཕེབས་ཡོད་དུས་ཙམ་པ་ཐེངས་མ་གཅིག་གསུངས་རེད། ང་ཚོ་བོད་པའི་དེ་ཚོ་གི་ཡ་ཨ་ནི་དམངས་གཙོ་གི་ད་ང་ཚོ་ལག་བསྟར་བྱེད་སྟངས་དེ་ཡ་ཨ་ནི་བཟང་སྤྱོད་དང་འབྲེལ་འགྲོ་དུས། ཕྱི་རྒྱལ་ག་ཅིག་ལུགས་སྲོལ་ཡིན་མདོག་མདོག་བྱས་ནས་བཟང་སྤྱོད་དང་འབྲེལ་བྱས་ཡ་ཨ་ནི་བཟང་སྤྱོད་ལས་འགལ་བའི་ལས་མང་པོ་བྱེད་འདུག་གསུང་གི་རེད། བྱས་ཙང་དེ་འདྲའི་མ་ཡིན་པ་ངོས་ནས་ད་ང་ཚོ་འོས་ཤོག་བླུག་མཁན་དེ་གཅིག་པོ་མ་ཡིན་པ་སྲིད་སྐྱོང་ལངས་མཁན་ཚང་མ་ལ་ཡ་ཨ་ནི་གལ་ཆེན་པོ་ཆགས་བསྡད་ཤག་དཔེ་མཚོན་བྱས་ན་ང་ཚོ་ཨ་ནི་སྔོན་མ་ཡ་ང་ཚོ་ཨོ་བྷ་མ་དང་མེ་ཁེ་ནན་ཁོ་རང་གཉིས་ཀྱིས་ཨ་ནི་དུས་པ་བྱེད་དུས་ཙམ་མེ་ཁེ་ནན་གྱིས་ཉིན་མོ་གཅིག་ཨ་ནི་དུས་པ་ལམ་སྟོན་གཏམ་བཤད་གནང་བའི་སྐབས་སུ་བུ་མོ་གཅིག་གིས་ཨོ་བྷ་མ་ལ་ཡ་ཞེ་པོ་ཅིག་ད་དམའ་འབེབས་ཁོ་རང་གི་སྒེར་གྱི་འཚོ་བ་ལ་ཡ་དམའ་འབེབས་ཞེ་པོ་ཅིག་བཏང་ཡོད་དུས་ཙམ་པ་དེ་དུས་མེ་ཁེ་ནན་གྱིས་ག་རེ་ཞུ་ཡ་ལབ་ན་ཨ་ནི་ཁོང་གི་སྒེར་མི་དེ་འདྲས་ཞིག་མ་རེད། ང་རང་གཉིས་ད་ལྟ་ལངས་ཕྱོགས་ཀྱི་ཁྱད་པར་ཡོད་རེད་མ་གཏོགས་ཁོ་རང་མི་སྒེར་དེ་འདྲས་མ་རེད་ཞེས་ནས་ཞུ། ཨ་ནི་དེ་མི་མང་པོ་ཅིག་གིས་ཡ་ད་དངོས་གནས་འོ་རེད། ང་ཚོ་ཨིན་སྐད་དུ་ཞུས་ན་རི་མར་ཀེ་བལ་ཅིག་ཆགས་རེད། བྱས་ཙང་ཨ་འདྲས་ཞུ་དགོས་འདུག་ང་ཚོ་སྲིད་སྐྱོང་ལངས་མཁན་དེ་ཚོ་གིས་རང་རྒྱལ་དགོས་ཡ་གཞན་དེ་ཕམ་དགོས་ཡ་མ་ཡིན་པར་རང་རྒྱལ་དགོས་རྒྱལ་ཁ་ཐོབ་དགོས་རེད། དེ་ཡིན་ནའི་གཞན་དེ་ལ་ཡ་ནི་དམའ་འབེབས་བྱས་མ་ཕམ་དགོས་ཟེར་བྱས་དེ་ལྟ་བ་དེ་རྩ་བ་ཉིད་ནས་ཁེལ་ཡོད་མ་རེད་ཤག་དེ་ཞུ་ཡ་ན་ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ཨ་ནི་ད་རེད་ཙམ་ད་ཁོ་ལ་དམའ་འབེབས་བཏང་དགོས་ད། ད་ང་ཚོ་དམའ་འབེབས་བཏང་དགོས་དེ་ཡིན་གཅིག་མིན་གཅིག་ཡིན་པ་འདྲ་ཆགས་འགྲོ་འདུག་བསམ་གི། དཔེ་བྱས་ན་གལ་སྲིད་ང་སྲིད་སྐྱོང་ཀ་པ་དེ་ལ་ཡ་རྒྱབ་སྐྱོར་བྱེད་པ་ན་ཀ་པ་དེ་ལ་དམའ་འབེབས་བཏང་དགོས་དེ་ངའི་ལས་འགན་འདྲ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཞུ་ཡ། ང་ཚོ་གཞོན་སྐྱེས་དེ་ཚོ་ཡིན་ནའི་ལས་རྒྱབ་སྐྱོར་བྱེད་པ་ལ་བྱེད་སྟངས་ཡོད་རེད། མི་སྒེར་གྱི་འཚོ་བ་ལ་ཡ་ཁོ་དེ་དེ་མི་འདུག་བཞིན་རྩ་བ་ཉིད་ནས་ཞུ་ཡ་ཡོད་མ་རེད་ཤག་ཁོ་རང་གི་ཡ་ལྟ་བ་དང་ཁོ་རང་གི་ལངས་ཕྱོགས་ལ་ཡ་དགག་པ་རྒྱག་ཡིན་ད་ཡིན་དེ་དམངས་གཙོ་གི་ད་ང་ཚོ་གི་རང་དབང་རེད། ཁོ་རང་གི་སྒེར་གྱི་ལྟ་བ་དང་ད་ལངས་ཕྱོགས་ལ་ཡ་ང་ཚོ་དགག་པ་རྒྱག་ཆོག་གི་རེད། དྲི་བ་བཏང་ཆོག་གི་རེད། ཡིན་ནའི་ལ་ཁོ་རང་སྒེར་གྱི་ཡ་ཨ་ནི་འཚོ་བ་ལ་ཡ་ཞེ་ཅིག་དེ་ཨ་ནི་བྱས་དེ་ང་ཚོ་དཔེ་ཨ་ནི་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཚེ་ལགས་སོ་ལ་ད་ག་རང་ཨ་ནི་འདས་པའི་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། 2016་དང་2011་གི་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་ཡང་ང་ཚོས་ཀྱི་བསླབ་བྱ་མ་སོང་ནས་ག་རེ་ལེན་ཡོད་ན། ཉི་མ་2011་ལོ་ད་འོས་བསྡུ་བྱེད་རྒྱུ་དང་ད་དེ་རྗེས་ལ་2016་གི་འོས་བསྡུ་བྱེད་རྒྱུ་དེའི་ནང་ལོགས་ལ་ད་ཞན་ཆ་དང་ད་ལེན་དགོས་འགྲོ་དང་ད་ག་འགྲོ་ཞིག་མཐོང་སོང་ན་ང་རང་སྒེར་གྱི་བསམ་ཚུལ་རང་ཡིན་ར། ཨ་ནི་དམིགས་བསལ་ད་2016་གི་ད་ཞན་ཆ་འགྲོ་དེ་ག་རེ་མཐོང་སོང་ན་ང་ཚོ་དེའི་ནང་ལོགས་ལ་ད་སྤྱི་བཏང་ཆབ་སྲིད་ནང་ལོགས་ལ་ད་སྤྱི་བཏང་ད་ཚང་མ་ད་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་རེད་གོ་རྟོགས་ཡག་པོ་ཨ་ནི་ཡག་པོ་རུ་བྱུང་ཡོད་རེད། དེ་ལས་ཡིན་ནའི་ད་མི་རྐང་འགའ་ཤས་རེ་ཟུང་གིས་ད་ཅིག་ག་ལབ་སོ་སོ་སྒེར་གྱི་ཁེ་ཕན་ཡིན་ནའི་རེད། སོ་སོ་ད་ཞུ་མེད་པའི་ནས་ཕར་ཕྱོགས་དེ་ནས་ཏི་ཅིག་ད་ག་ལབ་དཀྲོག་གཏམ་དེ་འདྲའི་གོ་རྒྱུ་དེ་ལ་རྦད་དེ་གོ་ར་ཨ་ནི་ཤུགས་ཆེར་བཏང་དེ་འདྲ་བྱས་ཡ་མ་ཏི་ཅིག་ད་བརྡབ་གསིག་སྤུ་སེང་འགྲོ་ལབ་ར་ད་ཏི་བརྡབ་གསིག་བཏང་རྒྱུ་འགྲོ་ཅིག་ཤུགས་ཆེན་པོ་འགྲོ་ཅིག་ཚོར་སོང་ར། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་འོ་དེའི་རྐྱེན་བྱས་ནས་ང་ཚོ་ཆབ་སྲིད་ནང་ད་ག་ལབ་སྤྱི་ཚོགས་ནང་ལ་སྤྱི་ཚོགས་ཆུང་ཆུང་ཡིན་དུས་ཙམ་པ་མི་ཆུང་ཆུང་ཅིག་གིས་ཡང་བརྡབ་གསིག་བཏང་བ་ནས་བརྡབ་གསིག་ཤུགས་ཆེན་པོ་འགྲོ་ཅིག་འགྲོ་ད་འོ་དེ་ཏི་ཅིག་ང་ཨ་ནི་བརྡབ་གསིག་བཏང་རྒྱུ་འགྲོ་ཅིག་ཚོར་སོང་ར། ཨ་ནི་གཉིས་ལྡན་ནས་ད་ག་ལབ་ཨ་ནི་གཞན་པ་ཅིག་ད་ག་ལབ། ཨ་ནི་དཀྲོག་གཏམ་མང་པོ་ཅིག་ད་ག་ལ་ཨེ་འདྲ་ཞིག་ནས་ཀྱི་ལས་ཨེ་འདྲ་བྱེད་དུས་ཙམ་པ་ཡང་དེ་དཀྲོག་གཏམ་དེ་ལ་ག་ལ་སོ་སོ་བདག་མེད་ལ་སྐད་ཆ་བཤད་བཞག་རྒྱུ་བདག་མེད་ད་ཡིན་ནའི་དེ་ཚོ་ཤུགས་ཆེན་པོ་ཁྱར་ཨེ་འདྲ་བྱེད་དུས་ཙམ་པ་ད་ཏི་ཞིག་ག་ལ་བརྡབ་གསིག་ཤུགས་ཆེན་པོ་འགྲོ་རྒྱུ་འགྲོ་ཅིག་ད་དེ་འདྲ་གི་ང་རང་གི་ཚོར་ཤུགས་ཆེན་པོ་སླེབས་སོང་ཡང་། ཨ་ནི་ད་ཡག་གི་ཆ་འགྲོ་ཆེ་ཉི་མ་ད་2005་རེད། 2011་རེད། དེ་ཚོའི་རྩིས་ཤིང་བྱས་ནས་2016་ལོ་ལ་ཡག་ད་ཆ་འགྲོ་ག་ཆ་འདོད་ལ་ན་ཨ་ནི་མི་མང་ད་འོས་བསྡུ་འོས་འཕེན་མཁན་དེབ་སྐྱེལ་བྱེད་མཁན་ཁོ་ར་ཁྲི་བཞི་ལྷག་སོང་འདུག་ར། ད་ང་ཚོ་དེ་ད་སྤྱི་བཏང་ཁྱོན་བསྡོམས་ལབ་པ་མ་རེད། ད་དབུས་གཙང་19་ནང་ལོགས་ལ་ད་དེ་མིན་གྱི་ད་ཆོས་ལུགས་ཁག་ད་དེ་འདྲ་མང་པོ་དང་ཨ་ནི་འོས་འཕེན་མཁན་ཡང་ཨ་ནི་ད་ནང་བཞིན་ཉི་མ་ལས་རྦད་དེ་ཁོ་ར་མང་བ་དང་དེ་ག་རེ་སྟོན་གོ་ལབ་ན་མི་མང་ནང་ལོགས་ལ་ད་གོ་རྟོགས་ཡག་པོ་བྱས། ད་མི་སི་གི་མི་མང་གོ་རྟོགས་ཡོད་པ་ཙམ་མ་ཡིན་པར་འཛུལ་ཞུགས་བྱས་སོ་སོ་གི་འགན་འཁྱེར་ཡོད་པའི་གི་ནི་རྟགས་འདྲ་ཅིག་ཐོན་སོང་། ད་དེ་ནས་ད་ཞན་ཆ་འགྲོ་བ་དེ་འདྲ་ཡག་པོ་འདུག་ལྷ་རོང་ལགས་ནི་ཁྱེད་རང་གི་བསམ་པ་ད་ང་ཚོ་2021་ལོ་གི་ག་རེ་ཟེར་སྲིད་སྐྱོང་གི་འོས་བསྡུ་དེ་ག་འདྲ་འགྲོ་ཅིག་འགྲོ་གི་འདུག་བསམ་གི་འདུག་ཁྱེད་རང་གི་བསམ་ཚུལ་འདྲ་བཤད་པ་ཡིན་ན། ད་ང་ཚོ་ད་ལྟ་འདི་བཙན་བྱོལ་བོད་མིའི་གི་འོས་བསྡུ་ཆགས་ཀྱི་ཡོད་མ་རེད། ང་ཚོ་འདི་བོད་མིའི་སྒྲིག་འཛུགས་ཀྱི་ད་འོས་བསྡུ་ཆགས་ཀྱི་ཡོད་སོང་ཙང་། ཨ་ནི་བོད་ནང་ལོགས་ཀྱི་མི་དང་ཆ་ཚང་གི་སྐུ་ཚབ་བྱེད་ཐུབ་པའི་གི་ང་ཚོ་འོས་བསྡུ་ཆེན་པོ་ཆགས་བསྡད་དགོས་རེད། དེ་སོང་ཙང་ད་ལྟའི་ང་ཚོ་2021་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཡག་པོ་ཆགས་དགོས་ཀྱི་ཡོད་པ་ཡིན་ན། གལ་གནད་གསུམ་ཡོད་རེད་བསམ་གི། འདི་ཡག་པོ་ཞིག་དགོས་ཀྱི་ཡོད་རེད། གཅིག་འདི་འོས་མི་དེ། གཉིས་ནི་འོས་ཤོག་འཕེན་མཁན་རེད། གསུམ་འདི་དབུས་འོས་བསྡུ་ལྷན་ཁང་རེད། འདི་ཚོ་གསུམ་དེ་ད་མཉམ་རུབ་ཀྱི་ཐོག་ནས་ཡག་པོ་བྱས་ནས་ཕྱག་ལས་གནང་ཐུབ་ཀྱི་ཡོད་པ་ཡིན་ན་ཏན་ཏན་ང་ཚོ་འོས་བསྡུ་དེ་ཡག་པོ་ཆགས་ཀྱི་རེད་བསམ་གི། དཔེར་ན་འོས་མི་དེ་ཚོ་ཡིན་པ་ཡིན་ན། གཅིག་གིས་སོ་སོ་གི་ཐོབ་པའི་རང་ཆེད་དུ་ཨ་ནི་གཅིག་སྤྱི་ཚོགས་ནང་ལ་ཕུ་དཀྲུག་མདའ་དཀྲུག་བཟོས་མ་དགོས་པའི་ཐོག་ནས་གཅིག་གིས་ང་རང་ཚོ་བཙན་བྱོལ་བའི་ངོ་བོའི་ཐོག་ནས་ཨ་ནི་གཅིག་གིས་ཡ་རབས་སྤྱོད་བཟང་དང་ལྡན་པའི་ཐོག་ནས་སྐོར་སྐྱོད་གནང་ཡ་དང་བཀའ་མོལ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དམིགས་བསལ་གྱི་འོས་འཕེན་མཁན་ཚོ་ཡིན་པ་ཡིན་ནའི་དོ་ལ་དཀྲོག་གཏམ་དང་ཨ་ནི་གཅིག་སྲང་ལམ་དཀྱིལ་གྱི་ད་གཅིག་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་འདི་གས་དེ་མ་ལྟ་བ་བྱས་ཨ་ནི་གཅིག་ཁ་ཡོད་ལག་ཡོད་ཀྱི་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་གཅིག་འོས་འཕེན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དམིགས་བསལ་གྱི་དབུས་འོས་བསྡུ་ལྷན་ཁང་རུ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་སྔོན་མ་ད་ལྟ་དེ་ལ་ཡ། Tibetan Election Observation Mission་2016་ལོ་ལ་ང་ཚོས་ཀྱི་བོད་པའི་གི་ཨ་ནི་འོས་བསྡུའི་ཐོག་ལ་ཡ་སྙན་ཐོ་ཞིག་བཏོན་ཡོད་རེད། དེ་གའི་དེའི་ནང་ལོགས་ལ་ག་རེ་ག་རེ་ཡར་རྒྱས་གཏང་དགོས་ཀྱི་འདུག་ག་རེ་ག་རེ་ལ་འཐུས་ཤོར་ཕྱིན་ཚར་དེ་གའི་ཆ་ཚང་ཞིག་སྙན་ཐོ་ཡོད་རེད་པ། ཇི་ལྟར་དུས་ཚོད་མང་པོ་མེད་རྒྱུ་མཚན་ལྟར་བྱས་དེ་གའི་དེའི་སྙན་ཐོ་དེ་ཚོ་གཟིགས་བྱས་ཡང་ང་ཚོ་ཡར་རྒྱས་གཏང་དགོས་ག་འདུག་དེ་ཚོའི་ཐོག་ལ་ཡ་འཐུས་ཤོར་མ་ཕྱིན་པའི་ཐོག་ནས་ཨ་ནི་ཅིག་འོས་བསྡུ་གི་སྒྲིག་གཞི་གཞིར་བཟུང་བྱས་བྱས་ཨ་ནི་ཆ་ཚང་ལོ་ལ་ཡ་གོ་སྐབས་གཅིག་མཚུངས་དང་དྲང་བདེན་ཡ་རབས་སྤྱོད་བཟང་གི་ཐོག་ནས་ལྷིང་འཇགས་ཀྱི་ཐོག་ནས་ཨ་ནི་འོས་འཕེན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་གྱི་འདུག་བྱས་ཙང་2016་ལོ་ལ་ང་ཚོ་ད་དེ་འདྲའི་ཕུ་དཀྲུག་མདའ་དཀྲུག་དེ་འདྲའི་ད་བྱུང་བ་རེད་དེ། དེ་ནས་བསླབ་བྱ་ལེན་བྱས་ང་ཚོ་ད་ལྟའི་དེ་ལ་2021་ལོ་ལ་གནང་ཐུབ་པ་ཡིན་པ་ན་ཏན་ཏན་ངེད་ཀྱི་ཁེ་ཕན་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ནི་ངས་ད་མཐའ་མའི་དྲི་བ་དེ་ཡིན། ད་ལྟ་ད་མཐའ་མའི་དྲི་བ་དེ་ཉི་འོད་ལ་ཡིན། ཉི་འོད་ལགས། ཁྱེད་རང་སྒེར་གྱི་བསམ་པ་ལ་ཡ་ད་མ་འོངས་པའི་2021་ལོའི་གི་སྲིད་སྐྱོང་དེ་གང་ཟག་ག་འདྲ་འདྲ་ཅིག་དགོས་རེད་དྲན་གྱི་འདུག་ཁྱེད་རང་གིས། སྲིད་སྐྱོང་འོས་མི་ལྟ་བའི་སྐབས་ལ་ཡ། དང་ཤོས་དེ་ལ་ཡ། ཨ་ནི་འོས་མི་དེ་གི་འདས་པའི་ཨ་ནི་ག་ལབ་དགོས་ད་བྱས་རྗེས་ཟེར་ན་དེ་ལ་གཅིག་ལྟ་གི་ཡོད། ཨ་ནི་མ་འོངས་པའི་ལས་འཆར་གནང་ཕྱོགས་སྒང་ནས་གཅིག་ལྟ་གི་ཡོད། དེ་ནི་ད་སྤྱི་བཏང་གི་འོས་མི་ཁོ་རང་གི་མི་གཤིས་དང་ད་ག་ནང་བཞིན་གྱི་གཅིག་ག་ལབ་དགོས་ད་ཅིག་ཤེས་འཇོན་ལྷག་བསམ་ཡོད་དང་མེད་ཀྱི་དེའི་སྒང་ནས་གཅིག་གང་ཐུབ་ཐུབ་ལྟ་གི་ཡོད། དེ་ཡིན་དུས་ཙང་ནི་ད་གལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ཟེར་བ་ན། ད་གིན་གོང་དུ་ཨ་ནི་ཁོང་རང་ཚོ་གསུངས་པ་ནང་བཞིན་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མཐུན་པའི་ཨ་ནི་གང་ཟག་ཅིག་ཡིན་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཚུལ་བཞིན་སྒྲུབ་ཐུབ་མཁན་གྱི་གང་ཟག་ཅིག་ཡིན་དགོས་ཀྱི་རེད། ད་གལ་ཆེ་ཤོས་དེ་དེང་སང་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་འཛམ་གླིང་གི་ཆབ་སྲིད་ཀྱི་ག་ལབ་ད་འགྱུར་འགྲོས་དང་བསྟུན་པའི་སྒང་ནས་ཨ་ནི་ང་རང་ཚོའི་བོད་པ་ལ་ཡ་དམིགས་བསལ་གྱི་ད་དེང་སང་སྤྱི་ཚོགས་ནང་ལ་ཡ་དེང་སང་འཛམ་གླིང་གི་ཆབ་སྲིད་ནང་ལ་གོ་སྐབས་མང་པོ་ཅིག་ཏན་ཏན་ཨ་ནི་ཅིག་ཡོད་ས་རེད་བསམ་བསམ་གི་སོ་སོ་ཡིན་ན་མཐོང་ཚུལ་དེ་འདྲས་ཤིག་ཡོད། དེ་འདྲ་ཙང་དེ་འདྲའི་གི་གོ་སྐབས་ནང་ལ་ཡ་བསྟུན་ཐུབ་ནས་ཨ་ནི་གོ་སྐབས་དེ་ཚོ་ཨ་ནི་ཅིག་ཏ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 ག་དུས་ཐོག་ཏུ་ལེན་ཐུབ་མཁན་གྱི་ཨ་ནི་གང་ཟག་ཅིག་དགོས་རེད། གཞན་དག་ཅིག་ག་རེ་གལ་ཆེན་པོ་ཟེར་བ་ན་ད་ སྲིད་སྐྱོང་འོས་མི་སུ་ཡིན་པ་ན་ད་ག་རང་གི་ཅིག་ལས་འགུལ་ཨ་ནི་འོས་བསྡུ་གི་བརྒྱུད་རིམ་གྱི་ལས་འགུལ་སྤེལ་སྟངས་ཀྱི་སྒང་ནས་ཡིན་པ་ན་བསམ་བློ་རྒྱ་ཆེ་ས་ཅིག་བོད་མི་ཚང་མ་མཉམ་ཁྲིད་བྱེད་ཐུབ་ཡ་དང་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་དེ་འདྲའི་གི་འཐེན་འཁྱེར་ཙམ་མ་ཡིན་པའི་ཅིག་བསམ་བློ་རྒྱ་ཆེ་ས་ང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་དགོས་ཡ་གི་རྒྱུ་མཚན་ཧ་གོ་བའི་སྒང་ནས་ཨ་ནི་ཅིག་བོད་མི་རིགས་ཀྱི་མངོན་འདོད་འགྲུབ་ཡ་གི་སྒང་ལ་ཡ་ཨ་ནི་ཕྱག་ལས་གནང་མཁན་ཞིག་དང་ཨ་ནི་འོས་བསྡུ་དྲིལ་བསྒྲགས་ཡོད་པ་ན་ད་ག་རང་སྒང་ལ་ཡ་གནང་མཁན་གྱི་དེ་འདྲའི་གི་ཨ་ནི་འོས་མི་ཅིག་བྱུང་བ་ཡིན་ན་ད་ང་རང་གི་ག་ལབ་ད་མིག་ལྟོས་བྱེད་ས་དེ་འདྲའི་འདྲ་བོ་ཅིག་ཡིན་ལགས། ལགས་སོ། ད་དེ་རིང་ཨ་ནི་དུས་ཚོད་རྐྱེན་པས་གླེང་མོལ་གྱི་ལེ་ཚན་དེ་དེ་ནས་མཇུག་སྒྲིལ་ཞུ་དགོས་ཐོན་སོང་། རྣམ་པ་ཚོ་ཨ་ནི་ང་ཚོའི་ལེ་ཚན་དེ་ནང་ལ་ཡ་ཕེབས་བྱས་བཀའ་མོལ་ལྷུག་པོ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།